ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་10ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་དེང་གི་འདུག་དེ་འདྲ་སོང་ཙང་ད་འདི་དང་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁ་བོ་ད་ཅིག་ད་སྐར་མ་སྐར་མ་ལ་ཁ་བོ་ད་གནས་ཚུལ་གསར་བ་ཡིན་ནའང་རེད། ཡང་མིན་ན་ཨ་ནི་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་བོ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁ་བོ་ད་མགོ་ནས་ཨ་ནི་བརྙན་ཐུང་ཅིག་ག་གཟིགས་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་19ཉིན་ཚོ་ལ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེཐ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་དེ་རིང་ད་ལྟ་ཚེས་ད་ག་ཟེར་ཏེ་19ཉིན་ཚོ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁ་བོ་ད་ཅིག་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་གི་ཡོད། དེ་རེད་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་ཅིག་ད་ད་ལི་ད་ལྟ་དམག་འཁྲུག་འདི་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་དེ་རིང་གི་གཏོར་སྐྱོན་དེ་ཨ་ནི་གཏོར་སྐྱོན་ཤུགས་ཆེ་ཤོས་ཅིག་ཡིན་པའི་དེ་རེད་གང་ལྟར་བས། ད་གསལ་བསྒྲགས་ཅིག་བྱས་ནས་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་གང་ལྟར་ཆུ་ཚོད་24སྔོན་ལ་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་ཁ་བོ་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་ཨི་རན་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་གཡུག་སའི་ཁ་བོ་ལྟེ་གནས་ཡིན་ནའང་དེ་རེད་གང་ལྟར་བས་ད་ཅིག་ཕྲུ་གུ་ཡོད་ད་དེ་རིགས་ཚོ་བས་དེ་ག་ལ་གང་འཚམ་བས་དེ་མང་ཆེ་བ་དེ་གཏོར་ར་རེད་ལ་དེ་རེད་གང་ལྟར་བས། ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ནས་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལེ་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་བཙན་འཛུལ་བྱས་ཡིན་ན་རེད། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ཟེར་ལ་ད་ཅིག་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་ཡ་དེ་ཚོ་ཁ་ལ་ད་དམིགས་ཡུལ་དེ་ད་དེ་ད་ལྟ་ཨི་རན་ཁ་ལ་ད་ཅིག་མེ་ཤུགས་འཕུར་མདའ་ཚོ་རྩ་མེད་བཟོ་ཡིན་ན་རེད། ཡང་མིན་ན་ཨ་ནི་མེ་ཤུགས་འཕུར་མདའ་གཡུག་ས་ཡི་ད་ཅིག་ལྟེ་གནས་དང་ད་ཅིག་ཕྲུ་གུ་ད་དེའི་རིགས་ཚོ་ཨ་ནི་རྩ་མེད་བཟོ་ཡའི་ཆེད་དུ་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་གི་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། དེ་ཕྱི་ད་དེ་ཉི་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་ཏེ། ད་དེ་རིང་ད་ལྟ་པིཊ་ཧེག་སེཐ་ངོས་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་ཁ་སང་ཚེས་9གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲ་གང་ལྟར་བས་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་ད་དེ་གི་གསལ་བསྒྲགས་ད་དེ་གང་ལྟར་ད་ལེ་ད་ལྟ་དམག་འཁྲུག་དེ་ལ་བརྟེན་བྱས་ད་ཅིག་ཁ་ལ་ད་རྒྱལ་སྤྱིའི་སྣུམ་གྱི་ཁྲོམ་ར་དེ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ཨ་ནི་དེ་དཀའ་ངལ་འཕྲད་ཁ་ཤུ་ཐད་ཀར་གང་ལྟར་ཁོ་ཨི་རན་ཙམ་མ་ཡིན་པ་ད་ཨ་རི་དང་ཨི་ཟི་རལ་ད་འཛམ་གླིང་རྒྱལ་སྤྱིའི་སྐོར་ལ་དེ་དཀའ་ངལ་ཞེ་པོ་འཕྲད་ཡོད། ད་དེ་དཀའ་ངལ་འཕྲད་སྐབས་སུ་གང་ལྟར་སྲིད་འཛིན་ཁྲོམ་ལ་དེ་ཨ་རི་ནང་ལ་གང་ལྟར་བས་ད་གནོན་ཤུགས་ཡིན་ན་རེད། གང་ལྟར་དཀའ་ངལ་དེ་ཁོ་རང་བཞིན་སླེབས་རེད། འོ་དེ་འདྲ་སོང་ཙང་ད་ཁ་སང་ཚེས་9གི་ཉིན་ཚོ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཕར་ཉེན་བརྡ་ཞེ་པོ་དང་ཉེན་བརྡ་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་རྒྱལ་སྤྱི་གི་སྣུམ་ཅིག་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་ཀྱི་ཚོང་ལམ་ད་ལྟ་སི་ཊྲེཊ་ཧོར་མུ་ཟེར་ལ་དེ་འགྲོ་གི་ཡོད་རེད། འོ་དེ་འདྲ་སོང་ད་དེ་ནི་འགྲོ་བའི་སྣུམ་ཚོ་ལ་ད་ཨི་རན་གྱི་དཀའ་ངལ་སྤྲད་ཡིན་ན་རེད། དེ་ཚོ་གང་ལྟར་བཀག་ཡ་སོགས་ཅིག་བྱས་པ་ན་དེའི་སྐབས་སུ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་བབས་པའི་གཏོར་སྐྱོན་ད་ད་ལྟ་བར་དུ་གཏོར་སྐྱོན་བཏང་ང་ལ་རྦད་དེ་ལྡབ་20གི་གང་ལྟར་གཏོར་སྐྱོན་ཤུགས་ཆེ་བ་ཨ་ནི་མང་ང་བཏང་བའི་དེ་འདྲའི་གང་ལྟར་སྐད་ཆ་དེ་འདྲ་བཤད་འདུག་འོ་ད་དེ་བཤད་པ་ནང་དེ་གང་ལྟར་དེ་རིང་དུ་དེ་འདྲའི་གང་ལྟར་བས་གཏོར་སྐྱོན་ཞིག་བཏང་གི་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དུང་ད་ལྟ་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལེ་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་ད་ཅིག་དྲག་པོའི་བཙན་འཛུལ་བྱས། ད་དེ་གི་བཙན་འཛུལ་ཡིན་ན་ཡང་དེ་གང་ལྟར་ད་ཅིག་དྲག་པོའི་གི་ལས་འགུལ་དེ་ད་ག་ལ་གང་འཚམ་བས་དེ་ད་མཇུག་སྒྲིལ་འགྲོ་ཡོད་རེད། དོགས་ཆེན་ག་ལ་གང་འཚམ་བས་ད་ཅིག་དབྱིན་ཇི་སྐད་དུ་མ་སོང་ན་ཀམ་པི་ལིཊ་ལབ་ར། ཀམ་པི་ལིཊ་ལབ་ཡི་སྐབས་སུ་ད་བས་དེ་ཡོངས་སུ་གང་ལྟར་ད་ཅིག་མཇུག་སུ་ར་སྒྲིལ་འགྲོ་ཡོད་རེད། དེ་ན་གང་ལྟར་མཇུག་སྒྲིལ་འགྲོ་ཡིན་པ་ན་བས་ད་ལྟ་ད་ལེ་གི་འདི་ར་ད་ལ་ཡང་མཇུག་སྒྲིལ་ཡས་དེ་ར་མིན་པས་དེ་ར་གང་ལྟར་བས། སྐད་ཆ་བཤད་དེ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་དེ་ར་ད་ཅིག་གང་ལྟར་དྲག་པོའི་ལས་འགུལ་ཞིག་སྤེལ། ད་དེའི་ལས་འགུལ་སྤེལ་སོང་ལ་རྦད་དེ་ཨ་རི་དང་ཨི་ཟི་རལ་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད་རེད། ད་རྒྱལ་ཁ་ཐོབ་ཡོད། ད་དཔེར་ན་དེ་འདྲ་ག་ཟེར་དེ་ཨི་རན་དེ་ར་ད་ཅིག་མེ་ཤུགས་འཕུར་མདའ་གཡུག་ས་གི་ད་ཅིག་ལྟེ་གནས་ཡིན་ན་ཡང་གང་ལྟར་དེ་ཕྲུ་གུ་དུ་རྦད་དེ་ད་80%གཏོར་ཚར་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཨ་རིའི་ཁ་ནས་དེ་ར་ད་ཅིག་ཨི་རན་གྱི་མེ་ཤུགས་ག་ཚོད་མི་མེད་གནམ་གྲུ་བཏང་ས་ཡིན་ན་ཡང་གང་ལྟར་ད་དེ་འདྲ་བཟོ་ས་བ་ད་དེ་ཚོ་རིགས་ལ་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལས་ཀྱི་ད་དྲག་པོའི་ལས་འགུལ་དེ་ལ་ནི་ཨ་རི་དང་ཨི་ཟི་རལ་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད། དེ་རེད་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས་ཅིག་ད་ཡིན་ན་དེ་འདྲའི་གང་ལྟར་རྒྱལ་ཁ་ཐོབ་ཡོད་ད་གང་ལྟར་ད་རུང་འདོད་པ་ཚིམ་པ་གི་རྒྱལ་ཁ་ད་རུང་གང་ཐོབ་ཡོད་མ་རེད། ད་ད་ཐོབ་པས་དེ་ཁ་ལོ་ད་ཅིག་ཨ་རི་ཁོ་རང་གི་འཆར་གཞི་བྱས་རོགས་ད་དེ་ད་རུང་ཡང་གང་ལྟར་ཐོབ་ཡོད་མ་རེད། དེ་འདྲ་སོང་ད་གང་ལྟར་ད་རུང་ད་ལྟ་དམག་འཁྲུག་དེ་དེ་འདྲ་ཅིག་འགྲོ་ཡ་མེད། དེ་འདྲ་ཡང་གང་ལྟར་བས། སྐད་ཆ་འདྲ་བོ་གཅིག་བཤད་ཅིག་ད་ཡིན་ན་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ཁྲོམ་གྱི་སྐད་ཆ་བཤད་སྟངས་ལྟའི་སྐབས་སུ་དམག་དེ་ག་ལ་གང་འཚམ་མགྱོགས་པོ་མཇུག་སྒྲིལ་ཡས་མེད། དེ་རེད་གང་ལྟར་བས་སྐད་ཆ་གཅིག་བཤད། དེ་ནས་དེ་རེད་སྐད་ཆ་བཤད་ནས་ད་ལྟའི་ཆ་ལ་ཡང་གནས་ཚུལ་དབྱེ་ཞིབ་པ་ལབ་ཡ་བྱས་ན་ཡང་དེ་ཁ་ཤས་ལབ་ཡ་བྱས་ན་ད་དེ་ཡང་ད་ག་སེ་ཁྲོམ་གྱི་ཨ་ནི་ཨ་རི་མི་མང་ལ་ཁ་ལོ་པ་ད་ཅིག་ཁ་ལོ་ད་སེམས་གསོ་བཏང་ཡ་སོ་རེ་ཡིན་ན་ཡང་མ་ཁ་ད་མི་མང་ལ་ད་ད་ག་སེ་ལབ་རྒྱུ་ད་དེ་ག་སེ་ད་ལྟ་དེ་ལ་སྣུམ་ད་དེ་གོང་ཚད་དེ་འཕར་ཡོད་སྐབས་སུ་རང་བཞིན་འཕར་ནས་སུ་ཅིག་བཀག་རེད་འགོ་དེ་འདྲ་སོང་ཙང་དེ་ཚོ་ཅིག་ད་མེད་པ་བཟོ་ཡ་ཆེད་དུ་ཨ་ནི། ད་ག་སེ་ད་ཅིག་ལབ་རྒྱུ་མ་གཏོགས་ཨ་ནི་མགྱོགས་པོ་ཞེ་པོ་མཇུག་སྒྲིལ་དེ་དེ་ཁག་པོ་རེད་ལབ་ནས་དེ་འདྲའི་གང་ལྟར་བས་བསམ་ཚུལ་ཤིན་ཏུ་ད་ཅིག་ཡོང་གི་འདུག་བ། ད་དཔེར་ན་ཁག་པོ་ཡིན་པ་དང་ད་ད་ལྟའི་ཆ་ལ་བས་དེ་ཨ་རི་དང་ཨི་ཟི་རལ་གྱི་ནས་ཕར་ད་ཅིག་ཨི་རན་ལ་དྲག་པོའི་བཙན་འཛུལ་བྱས་པ་ནང་ལྟར་གྱི་ཨ་ནི་ཨི་རན་གྱི་ནས་ཚུར་ད་གང་ལྟར་ད་ག་རང་གི་ལྟ་སྟངས་དེ་ཟིན་གྱི་འདུག་བ། ད་ཨི་རན་གྱི་ནས་ལས་སླ་པོ་དགོངས་དག་ཞུ་ཡ་རེད་མི་འདུག་བ། ད་རྡོག་རྡོག་བཤད་ན་ད་ལྟ་ཟེར་ལ་ཨ་ནི་ཨ་རི་གི་ནས་ཨི་རན་མཉམ་དུ་སྐད་ཆ་བཤད་ཐབས་ཤེས་བྱས་པ་ན་ཨི་རན་གྱིས་དེ་ལས་སླ་པོ་ལ་ཁས་ལེན་བྱེད་ས་མ་རེད་བ། དཔེར་ན་ཁས་ལེན་བྱེད་ཀྱི་མེད་བ། ད་དེ་ནང་ཁ་སང་ཚེས་དེ་ད་ཁ་ཟེར་དེ་ད་9་གི་ཉིན་ཚོ་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་གྱི་ནས་སྐད་ཆ་ག་རེ་བཤད་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བྱས་ནས་ནི་དཀའ་ངལ་སེལ་གྱི་དེ་འདྲའི་ད་ལམ་པ་ཁོ་རང་ཡོད་མ་རེད་ལབ། ད་དེ་ག་ཟེར་ན་གང་ལྟར་ད་ཨི་རན་འདྲ་བོ་ཆ་མཚོན་པ་ན་ཨ་ནི་ཨ་རི་མཉམ་དུ་རྩ་བ་ཉིད་ནས་ད་ཨ་རི་ལ་རྒྱུན་ནས་གང་ལྟར་ཡིད་ཆེས་ས་མ་རེད། ད་ཡིད་མ་ཆེས་དེ་ག་ཟེར་ད་དེ་གང་ལྟར་ད་ཁ་སང་དུ་ད་ཅིག་ཁོ་གཉིས་དཀའ་ངལ་དེ་སེལ་ཆེད་དུ་གྲོས་བསྡུར་ཐེངས་མ་གཉིས་ཙམ་བྱས་རེད་བ། ཕལ་ཆེར་གསུམ་དེ་འདྲ་བྱས་པ། ད་དེ་གྲོས་བསྡུར་བྱེད་སྐབས་སུ་ག་དུས་ན་གང་ལྟར་ཨ་རི་ངོས་ནས་ཕར་ཨི་རན་ལ་རྦད་དེ་སྐད་ཆ་ག་རེ་བཤད་འདུག་ལབ་ན། ད་རྦད་དེ་གང་ལྟར་ཨ་རི་གི་ལྟ་སྟངས་དེ་རྦད་དེ་དཀའ་ངལ་དེ་ག་དུས་ན་ཞི་བ་དང་ཨ་ནི་རྦད་དེ་སྐད་ཆ་བཤད་ནས་སེལ་དེ་འདྲ་གི་ལྟ་སྟངས་དེ་འདྲ་གི་ཐབས་ལམ་ཟིན་གྱི། ཨ་ནི་དེ་ཙམ་མ་དེ་ཚོ་སྒང་ལ་ཤུགས་ཞེ་པོ་རྒྱག་གི་དེ་འདྲ་སྐད་ཆ་དེ་འདྲ་བཤད་སོང་། ད་ཡིན་ན་དེ་འདྲ་བཤད་གིན་ཞིག་ལ་མཐའ་མ་དེ་ལ་ཁོང་ཚོ་ངོས་ནས་ང་ཚོ་ལ་རྦད་ཚུར་དྲག་པོའི་བཙན་འཛུལ་བྱས་སོང་། དེ་འདྲ་སོང་ཙང་ཨ་ནི་ཨ་རི་འདྲ་བོ་ཞིག་ལ་རྩ་བ་ནས་ཡིད་ཆེས་ཐུབ་ས་མ་རེད་ལབ་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཚེ་ལ་གང་ལྟར་ད་ཅིག་དེ་འདྲ་གྲོས་བསྡུར་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ནས་དེ་འདྲའི་སྐད་ཆ་བཤད། དེ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་ཨ་རི་གི་ངོས་ནས་དེ་འདྲ་ད་ཅིག་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་མི་མང་མང་པོ་བསད་ཡོད། ཨ་ནི་རྦད་དེ་ཨི་རན་གྱི་ས་ཆ་མང་པོ་གཏོར་སོང་། ད་དེ་ཚོ་ཚང་མ་བྱས་ཚར་རྗེས་ཨ་ནི་གྲོས་བསྡུར་བྱེད་ལབ་ནི་དེ་ད་ཡོང་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་འདུག་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་རན་ཡང་ད་ཅིག་གང་ལྟར་ལས་སླ་པོ་དགོས་ཀྱི་རེད་མེད་པ། ཡང་མ་གང་ལྟར་ཁོང་ཚོ་ངོས་ནས་ཞེ་པོ་བྱས་ཡིན་པའི་རྣམ་པ་དེ་བསྟན་གྱི་འདུག་གང་ལྟར་ད་ཕར་ཕྱོགས་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལབ་ཡ་ནང་ལྟར་གྱི་མཐའ་མ་གི་རྒྱལ་ཁ་དེ་ཨ་རི་གི་ཡིན་པ་ནང་ལྟར་གྱི་ཚུར་ཕྱོགས་དེ་ལ་ཨི་རན་གྱི་ལྟ་སྟངས་ད་རང་རེད་འདུག་ད་གང་ལྟར་ཁོ་ཚོའི་པ་གང་ལྟར་མ་ཤི་བར་དུ་གང་ལྟར་རྒྱལ་ཁ་མ་ཐོབ་བར་དུ་ཁོང་ཚོ་འཛིང་གིན་ལབ། ད་དཔེར་ན་མཐའ་མ་གི་དམག་དེ་ག་འདྲ་མཇུག་སྒྲིལ་མ་སྒྲིལ་ཡང་མིན་ན་མཐའ་མ་གི་རྒྱལ་ཁ་དེ་ག་འདྲ་ལེན་མ་ལེན་དེ་ཨི་རན་གྱི་གསར་བརྗེ་དམག་མི་ལག་པ་ལ་ཡོད་ལབ་ནས་དེ་འདྲའི་སྐད་ཆ་ཨི་རན་གསར་བརྗེ་དམག་མི་དེར་བཤད་ཀྱི་འདུག་བ། ཁོ་ཚོ་སྲིད་འཛིན་ཁྲོམ་ལབ་ན་མཐའ་མ་དེ་ཨ་རི་ཐོབ་ཀྱི་ལབ། ཡིན་ན་ཨི་རན་གསར་བརྗེ་དམག་མི་སྐད་ཆ་དེ་བཤད་ཡོད། ད་འདི་སྐད་ཆ་དེ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ཁོ་ཚོ་ངོས་ནས་རྦད་དེ་སྲིད་འཛིན་ཁྲོམ་གྱི་བཤད་སྐད་ཆ་ཁ་ཤས་ལ་རྦད་དེ་ད་ལན་སོར་ག་རེ་བྱས་སོང་ན། ད་འདི་ད་ལྟ་སྲིད་འཛིན་ཁྲོམ་ག་ལབ་སོང་ན་ཨ་ནི་རྦད་དེ་ཨི་རན་གྱི་ད་མེ་ཤུགས་འཕུར་མདའ་དང་ག་ད་དེའི་རིགས་དེ་མང་ཆེ་བ་ཅིག་རྦད་དེ་རྩ་མེད་སོང་ལབ། ཡིན་ན་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ལས་ལྡོག་སྟེ་ཨི་རན་ལ་ད་རུང་ཡང་ག་ད་མེ་ཤུགས་འཕུར་མདའ་ད་མང་པོ་ཡང་མང་པོ་ཡོད་ཙམ་མ་ཡིན་པ་ད་རྦད་དེ་ད་ལྟ་ཡོང་བཞིན་པའི་ད་བེད་སྤྱོད་བྱས་མེ་ཤུགས་འཕུར་མདའ་གཙོ་བ་ད་ལྟ་སྔོན་ལ་བེད་སྤྱོད་བྱེད་རྒྱུ་ལ་རྦད་དེ་ཞེད་སྣང་ཚ་དེ་ཡོད་པའི་དེ་འདྲའི་སྐད་ཆ་ཁོང་ཚོས་བཤད་ཀྱི་འདུག་བ། ཨ་ནི་དེ་བཤད་ཙམ་མ་ཡིན་པ་དེ་འདྲ་ག་ཟེར་དེ་ད་སྣུམ་བཏང་ང་སྐོར་ལ་ཨ་ནི་ཨི་རན་གྱིས་ཅིག་བྱེད་ཆོག་གི་མ་རེད་དེ་འདྲའི་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་སོང་ལ། ཨ་ནི་ཨི་རན་གསར་བརྗེ་དམག་མི་ག་ལབ་སོང་ན་ད་ག་ད་དམག་དེ་ཡོངས་སུ་མཇུག་མ་སྒྲིལ་སྔོན་ལ་ཨ་ནི་ད་ལྟ་སི་ཊྲེཊ་ཧོར་མུ་ཛི་ནས་ག་ད་སྣུམ་ཅིག་ད་ཨ་རི་དང་ཨ་ནི་ཨི་ཟི་རལ་གྱི་ཨ་ནི་ཁོ་གཉིས་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་སུ་གཅིག་ལ་གང་ལྟར་བཏང་གི་མེད་ལབ་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ཕར་ཕྱོགས་དེ་ལ་ཁོང་ཚོ་ངོས་ནས་ལས་སླ་པོ་ཅིག་དགོས་ཀྱི་རེད་མི་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་དམག་འཁྲུག་དེ་མགྱོགས་པོ་མཇུག་སྒྲིལ་ཡས་དེ་འདྲ་འཆར་གཞི་ཡོད་པ་ན་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་དུ་ཕལ་ཆེར་མདང་དགོང་ད་རེ་ཤང་ཚོ་ག་ཟེར་དེ་ཨ་རི་གི་གསར་ཁང་དེ་ད་ཝོལ་སི་ཊྲིཊ་ཇོར་ནལ་ལབ་མཁན་དེ་ཡང་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་འདི་ག་ད་ལྟ་ཟེར་ལ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་རྒྱབ་ལོགས་ལ་དེར་ད་ཅིག་ལམ་སྟོན་བྱེད་མཁན་ཁ་ཤས་ངོས་ནས་ད་ཌོ་ནལ་ཁྲོམ་ལ་ལམ་སྟོན་ག་རེ་བྱེད་འདུག་ལབ། ད་འདི་ག་ད་ལྟ་དེ་ལ་གང་མགྱོགས་མགྱོགས་དམག་དེ་ད་ཅིག་མཇུག་སྒྲིལ་ཡས་རེད་ལབ་མ་གོ་ད་དམག་དེ་ནི་ག་འདྲ་ད་ཅིག་མཇུག་སྒྲིལ་ཡས་གང་ལ་ག་འདྲ་ཟེར་གང་ལྟར་ད་ཅིག་ཐབས་ལམ་བཙལ་གི་གི་མ་ལ་བཙལ་གི་གི་མི་ག་ལ་ཕེ་ལམ་སྟོན་སོགས་བྱེད་ཀྱི་ཡོད་ཡང་དེ་འདྲ་གནས་ཚུལ་ཐོན་གྱི་འདུག་ད་ཡིན་ན་སྤྱིར་བཏང་ད་དེ་གི་གནས་ཚུལ་དེ་འདྲ་ཨ་རིའི་གཞུང་ངོས་ནས་ད་ཁས་ལེན་དེ་འདྲ་གས་བྱེད་ཀྱི་མི་འདུག་དེ་ཡིན་ན་ཡང་དེ་འདྲ་འདྲ་བོ་ཞིག་གང་ལྟར་ཡོང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ག་ལ་གང་འཚམ་ད་ཅིག་གང་ལྟར་ད་དཀའ་ངལ་ཞིག་གང་ལ་ཡོད་པའི་བཟོ་འདྲ་རེད་འདུག་ད་རྡོག་རྡོག་བྱས་ན་གང་ལྟར་ད་སྤྱིར་བཏང་སྲིད་འཛིན་ཁྲོམ་དང་ཁོང་ཚོ་མང་པོ་ད་ཅིག་ཨ་རི་ལ་རྒྱལ་ཁ་ཞོག་ཐོབ་དང་ཞོག་བྱས་ལབ་ཀྱི་ཡོད་དེ་ནས་གང་ལྟར་ད་ཏག་ཏག་ཅིག་འགྲོ་གི་མེད་བཟོ་འདྲ་ཅིག་རེད་འདུག་ད་གང་ལྟར། ད་ལས་ད་ལྟ་དྲག་པོའི་ལས་འགུལ་དེ་སྤེལ་བ་ནས་བཟུང་བྱས་སྲིད་འཛིན་ཁྲོམ་གྱི་སྐད་ཆ་བཤད་སྟངས་རེད། ཨ་ནི་དམིགས་ཡུལ་མང་པོ་ལ་འཆར་གཞི་མང་པོ་ལ་འགྱུར་བ་མང་པོ་འགྲོ་སོང་། ད་གང་ལྟར་ས་གནས་ས་ཐོག་གི་དེ་རེད་ད་ཅིག་དྲག་པོའི་ལས་འགུལ་ལ་གཞིགས་པའི་ཐོག་ནས་གང་ལྟར་འགྱུར་བ་ཤོར་འགྲོ་སོང་ང་། ཨ་ནི་དེ་འགྱུར་བ་འགྲོ་ན་དཔེར་ན་ཁ་སང་ཚེས་9་ཉིན་སོགས་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་གྱིས་སྐད་ཆ་ད་རང་བཤད་ཀྱི་འདུག་སྐད་ཆ་ག་རེ་བཤད་ཟེར་ད་དེ་ད་ཨི་ཟི་རལ་དང་ཨ་རི་ངོས་ནས་ཨི་རན་ལ་དམག་དང་པོ་རྒྱག་ཡའི་སྐབས་སུ་ད་འཆར་གཞི་དང་པོ་བྱས་རེད་བ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་པི་ལན་ཨེ་བྱས་རེད་བ། ད་དེ་གི་པི་ལན་ཨེ་དེ་གས་འགྲུབ་ཐུབ་ཡོད་མ་རེད། དེ་ལེགས་འགྲུབ་བྱུང་ཡོད་མ་རེད། ད་པི་ལན་ཨེ་རྡོག་རྡོག་ག་རེ་ཟེར་ན་ད་ཁ་འོ་ད་ང་ཚོ་ཨི་རན་ནང་ལ་རྒྱུག་གི་གཞུང་དེ་རྩ་མེད་བཟོ་དང་དེ་གང་ལྟར་ཅིག་མེད་པ་བཟོ་དེ་འདྲའི་གང་ལྟར་འཆར་གཞི་ནང་དེར་སོང་ད་དེ་བྱུང་ཡོད་མ་རེད། ད་དེ་ད་ལྟའི་ཆ་ལ་ད་ཁོང་ཚོ་ངོས་ནས་འཆར་གཞི་གཉིས་པ་ཡང་མིན་ན་པི་ལན་བི་དེ་ཁོང་ཚོ་གིས་ད་གྲ་སྒྲིག་བྱས། ད་པི་ལན་བི་དེ་ག་རེ་ཟེར་ན་ད་དེ་ད་སྲིད་འཛིན་ཁྲོམ་ད་མདང་དགོང་དུ་ག་ལ་རེད་ཟེར་ན་ནི་ད་ཝེ་ནེ་ག་ཟེར་དེ་ཨི་རན་ནང་ལ་ཡིན་གཅིག་ག་ཅིག་གཞུང་དེ་འགྱུར་བ་བཏང་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་ཝེ་ནེ་ཛུ་ལ་ནང་ལྟར་གྱི་དེ་འདྲའི་གཞུང་ཞིག་དགོས་ཀྱི་ཡོད། སྐད་ཆ་དེ་སྲིད་འཛིན་ཊམ་བཤད་འདུག་དེ་འདྲ་སོང་ཙང་ད་དེ་རྡོག་རྡོག་གང་ལྟར་པི་ལན་བི་རེད། ཡང་མིན་ན་འཆར་གཞི་གཉིས་པ་ལ་ད་དེ་ཡང་ལེགས་གྲུབ་ཡོང་གི་མ་རེད། སྐད་ཆ་བཤད། འདི་ཙམ་མ་ཡིན་པ། ད་ད་ལྟ་ཁ་སང་ཚེས་9་ཙམ་བར་དུ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་བྱུང་རྗེས་ཉི་མ་10་བྱུང་། འོ་ད་སོང་ཙང་ཉི་མ་10་འགྲོ་ན་ད་རུང་ཨི་ཟི་རལ་དང་ཨི་རན་གཉིས་བར་ལ་ད་ཅིག་ག་ཚོད་ཨི་ཟི་རལ་དང་ཨ་རི་གཉིས་བར་ལ་ཨ་ནི་ཁོ་གཉིས་ངོས་ནས་ཨི་རན་ལ་དམག་རྒྱག་གི་ད་ཅིག་འཆར་གཞི་དང་དམིགས་ཡུལ་དེ་འདྲ་གལ་གསལ་བོ་དང་བརྟན་པོ་དེ་འདྲ་གལ་ཡོད་མ་རེད་ལབ་དེ་འདྲའི་སྐྱོན་བརྗོད་དེ་འདྲ་ཨི་རན་ཕྱི་སྲིད་བཀའ་བློན་བྱས་འདུག་འོ་ད་དེ་བྱས་པ་ནང་ལྟར་གི་ད་ལྟའི་ཆ་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ་ནས་གང་ལྟར་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཨེན་གེམ་ལབ་པ་རེད། ཨེན་གེམ་ལབ་སྐབས་སུ་ག་འདྲ་མཇུག་སྒྲིལ་བ་རེད། ཨ་ནི་མཇུག་སྒྲིལ་དེ་སྒང་ལ་འཆར་གཞི་ག་རེ་ཡོད་རེད། ཨ་ནི་དེ་མཇུག་སྒྲིལ་ས་ནི་ག་རེ་ག་རེ་བྱེད་མིན་སྒང་ལ་ད་དུང་ཡང་ཅིག་གསལ་བོ་སོང་མེད་པའི་དེ་འདྲའི་གནས་སྟངས་ཅིག་རེད། དེ་ཕྱི་ད་དེ་ཉི་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་འདི་ག་ཟེར་དེ། ད་ལྟ་ཕལ་ཆེར་ཁ་སང་ཚེས་9་ཉིན་ཚ་རེད་ཙང་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཅིག་ཁ་པར་བཏང་རྗེས་ད་ལྟ་ད་ཨི་ཟི་རལ་ཨི་རན་ཨ་རི་ཁོང་ཚོ་གསུམ་ག་གི་དམག་འཁྲུག་སྒང་ལ་ཡང་གྲོས་བསྡུར་བྱས་ནས་འདུག་ད་དེ་ད་ལྟ་གྲོས་བསྡུར་བྱས་སོང་ལ་ཨ་ནི་པུ་ཏིན་ངོས་ནས་ཡང་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཕར་ད་ཅིག་ཐབས་ཤེས་བཟོ་བ་ཞིག་ག་རེ་བསྟན་ཤག་ད་དེ་གང་ལྟར་དཀའ་ངལ་དེ་སེལ་དེ་འདྲས་ཀྱི་ཐབས་ལམ་དེར་བསྟན་ཡོད་རེད། ད་གང་ལྟར་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་ག་འདྲ་མཇུག་སྒྲིལ་ཡིན་མིན་ད་ཡིན་ན་གང་ལྟར་ག་འདྲ་མཇུག་སྒྲིལ་ཡིན་མིན་ལ་རོ། ད་ཡིན་ན་གང་ལྟར་ཐབས་ལམ་ག་རེ་ག་རེ་བསྟན་ཡིན་མིན་དེ་འདྲས་གང་ལྟར་ཕན་གསལ་བོ་ཞིག་གལ་མི་འདུག་ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ཁ་སང་དེ་འདྲས་ཀྱི་ཅིག་གྲོས་བསྡུར་དང་ནི་དེ་ག་ལ་ཐབས་ལམ་བཟོ་བ་བསྟན་ཡོད་གནས་སྟངས་ཅིག་རེད་ཤག་ནི་དེ་ཙམ་མ་ཡིན་པར་ད་སྲིད་འཛིན་ཊམ་གྱི་ལབ་ཡ་བྱས་ན་བས་ད་ལས་དེ་ལྟར་ཨ་རིའི་ངོས་ནས་ད་ཨི་རན་ལ་དམག་རྒྱག་ད་ནི་དམག་རྒྱག་ག་གང་ལྟར་ད་ཅིག་བདུན་ཕྲག་གཅིག་གཉིས་ནང་རྒྱལ་ཁ་ཤོར་ད་ཞེ་པོ་ཅིག་བྱས་ཚོད་ལ་བས་དེ་པུ་ཏིན་ཡང་ཧང་སངས་ཤག་ལབ་ནས་དེ་ཡང་སྐད་ཆ་དེ་འདྲ་སྲིད་འཛིན་ཊམ་ངོས་ནས་ཅིག་བཤད་ཤག་རོ། དེ་བཞིན་ད་དེ་དུང་དེ་ད་དེ་རིང་དེ་ད་དེ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཡང་ཕར་ཨི་རན་ལ་ཉེན་བརྡ་ཞིག་ག་རེ་བཏང་ཤག་ད་དེ་ད་ཁ་སང་སྲིད་འཛིན་ཊམ་གྱིས་བཏང་བ་ནང་ཉེན་བརྡ་བཏང་བ་ནང་ད་གི་ད་ག་ཚོད་ཨི་རན་ངོས་ནས་བས་དེ་ད་ཅིག་རྒྱལ་སྤྱིའི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་བཀག་བཀག་ཆོག་ན་བས་དེ་ཞེ་པོ་གཏོར་སྐྱོན་བཏང་ཡ་བས་ཡང་དེ་འདྲ་གང་ལྟར་བས་ཉེན་བརྡ་ཅིག་བཏང་ཤག་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ད་ལྟ་ཁོ་རང་ངོས་ནས་པིཊ་ཧེག་སེ་ངོས་ནས་སྐད་ཆ་ཅིག་ག་རེ་ལབ་ཤག་ད་དེ་ད་ལྟ་ཁ་སང་ད་ལྟ་དེ་ཚེས་9་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་པུ་ཏིན་གཉིས་བར་ལ་ཁ་པར་བཏང་། ད་དེ་ཁ་པར་བཏང་དེ་གི་ཁྲིད་ད་རྡོག་རྡོག་གང་ལྟར་ད་ར་ཤི་ཡ་དེ་ད་ལས་ད་ལྟ་ཨ་རི་ཨི་རན་ཨི་ཟི་རལ་ཁོང་ཚོ་དམག་ནང་ཅིག་འཛུལ་མེད་པ་ཡང་མ་གང་ལྟར་ད་འདི་ན་འཛུལ་ཡས་ཀྱི་དེ་འདྲས་གང་ལྟར་ཅིག་ཁ་ལོ་ད་ཅིག་གང་ལྟར་འཛུལ་ན་ཏག་ཏག་བསྡད་ཀྱི་མེད་པའི་དེ་འདྲས་གང་ལྟར་བས་གནས་སྟངས་འདྲ་བོ་རེད་ལབ་ནས་དེ་འདྲས་གང་ལྟར་ཁོ་རང་བས་གསལ་བོ་འདྲ་བོ་ཅིག་ཟེར། ཨ་ནི་དེ་མཉམ་དུ་དེ་ད་ག་ཟེར་དེ། ད་དེ་རིང་ད་ལྟ་པིཊ་ཧེག་སེ་མཉམ་དུ་ཨ་ནི་གསལ་བསྒྲགས་བྱེད་མཁན་གཅིག་ད་ལྟ་ང་ཚོ་ད་ཨ་རིའི་གང་ལྟར་དམག་དཔོན་ཡིན་ན་མིན་ན་ད་ལྟ་ཇེ་ནེ་རལ་ཁེ་ནན་ལབ་མཁན་འདུག་ད་ཁོ་གིས་ལབ་ཡ་བྱས་ན་ད་གང་ལྟར་ད་ལྟ་བར་དུ་ད་ལྟ་ཨ་རི་གི་དེ་རེད་ད་ཅིག་དམག་མི་ངོས་ནས་ཨི་རན་དེ་རེད་ད་ཅིག་མཚོ་དམག་གི་གྲུ་གཟིངས་50་ཙམ་གཏོར་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་གཅིག་བྱས། ཨ་ནི་དེ་མཉམ་ད་ཅིག་ད་ཨི་རན་གྱི་ངོས་ནས་ད་ཚུར་ཨ་རི་ལ་འཛིང་ཡས་ཡིན་ནམ་གང་ལྟར་ཨ་རི་ལ་ཚུར་ད་ཅིག་ཁོང་ཚོ་གིས་ད་གང་ལྟར་ཚུར་ཕར་རྒོལ་བྱས་ད་ཐབས་ཤེས་ད་བྱེད་དུས་ཡིན་ན་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་ད་ཅིག་ཨ་རི་གི་བསགས་པ་ནང་ལྟར་གྱི་དེ་འདྲའི་ནུས་པ་དང་དེ་འདྲའི་སྟོབས་ཤུགས་དེ་འདྲ་གང་ཡང་མི་འདུག་ལབ་ཡིན་དེ་འདྲའི་གང་ལྟར་བས་ཁོ་རང་གིས་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་དེ་མཉམ་དུ་ད་ཁ་སང་ཚེས་9་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཨི་རན་ལ་ཉེན་བརྡ་ཞིག་ག་རེ་བཏང་ཟེར་ན་ད་གལ་སྲིད་དེ་མཚོ་ལམ་གལ་ཆེ་ཤོས་བཀག་ཡོད་ན་ཨ་ནི་ཐེངས་མ་20་ཡི་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་བའི་དེ་འདྲའི་ཉེན་བརྡ་བཏང་། ད་དེ་གི་ཉེན་བརྡ་བཏང་སོང་ན་ཡང་ད་ལྟ་ཨི་རན་དེར་ད་ཅིག་མཐོ་རིམ་འགོ་ཁྲིད་ངོས་ནས་ཚུར་ད་ལན་འགྲོ་ཁ་རེ་བྱས་ད་དེ་གང་ལྟར་ད་སྲིད་འཛིན་ཊམ་ཁྱེད་རང་གི་དེར་ད་ཅིག་ཁ་སྟོང་པ་གི་ཉེན་བརྡ་དེ་ང་ཚོ་ལ་ཕར་ཅིག་ག་ལ་ད་ཞེད་སྣང་ཅིག་གས་བསྐུལ་ཐུབ་ཀྱི་མ་རེད། ཨ་ནི་ཨི་རན་མི་མང་ལ་དེ་གས་ཤུགས་རྐྱེན་ཞིག་གས་སྤྲད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ལན་འདྲ་བོ་ཅིག་རྒྱག་ཤག་ཨ་ནི་དེ་ལན་རྒྱག་ཙམ་མ་ཡིན་པ། ད་མཐའ་མ་དེ་ལ་གང་ལྟར་ཕི་ཡ་ཁ་ལོ་ད་ཅིག་ རྩ་མེད་འགྲོ་མཁན་མཐའ་མ་ད་གང་ལྟར་ཕེ་ད་དཀའ་ངལ་འཕྲད་མཁན་ད་ནི་ཁྱེད་ཚོ་ཆགས་ཀྱི་རེད། ད་དེ་ཆགས་ཀྱི་མ་ཆགས་ད་ལྟ་རྗེས་ལ་ལྟ་དགོས་རེད་ལབ་ནས་དེ་འདྲའི་ག་ད་ཁོ་རང་ཕེ་སྐད་ཆ་ཅིག་ལན་འདྲ་བོ་ཅིག་སྤྲད་ཤག་ཨ་ནི་དེ་ཉིན་དེ་ད་ཁ་སང་ཕལ་ཆེར་ཚེས་ག་འདྲ་ག་རེ་ཟེར་དེ་9་གི་ཉིན་ཚོ་ལ་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྐད་ཆ་ཁ་ཤས་ད་འདི་གང་ལྟར་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཨི་རན་མཉམ་དུ་གང་ལྟར་སྐད་ཆ་བཤད་ཐབས་ཤེས་ད་བྱེད་ཟེར་ན་སྐད་ཆ་བཤད་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་གང་ལྟར་ཡང་སྐད་ཆ་བཤད་ཀྱི་ད་ཅིག་ཁ་ལོ་པའི་ད་གནས་སྟངས་ག་ཚོད་ད་དེ་གང་ལྟར་ཆ་རྐྱེན་ལ་བལྟས་ད་དེ་ཏོག་ཏོག་གང་ལྟར་ཨ་རི་བསྟན་རྒྱུ་ཆ་རྐྱེན་ཚང་མ་ཁས་ལེན་ཆགས་ན་ཨ་ནི་སྐད་ཆ་བཤད་ན་འགྲིག་གི་རེད་ཏོག་ཏོག་དེ་འདྲའི་གང་ལྟར་ཕེ། ད་ལྟ་སྐད་ཆ་ད་ལྟ་དེ་ཨ་རི་གསར་ཁང་ཧྥོག་སི་ནང་ལ་ཅིག་བཤད་ཅིག་བལྟས་ན་སྲིད་འཛིན་ཊམ་གྱིས་དེ་འདྲ་བཤད་པ་ནས་ཨི་རན་གྱིས་བཤད་ས་མ་རེད་བ། ད་དེ་ད་ལྟ་ངས་ལ་ངས་ལབ་པ་ནང་ལྟར་གྱི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་གསལ་པོ་གསལ་རྐྱང་ཟེར་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ཡང་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད་ཡང་གང་ལྟར་ཉམས་ཞིབ་པ་ཁ་ཤས་ལབ་ཡ་བྱས་ན་ད་ད་ལྟ་ཚེ་ལ་གང་ལྟར་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམིགས་སུ་བཀར་གྱི་ཨི་རན་དང་ཨ་རི་གཉིས་བར་གྱི་དཀའ་ངལ་དེ། གྲོས་བསྡུར་ལམ་ནས་སེལ་དེ་ཧང་སང་ཁག་པོ་རེད། ད་དེ་ག་རེ་ཟེར་ན་ད་ལྟ་ཚེ་ལ་གང་ལྟར་ཨ་རིའི་བསྟན་རྒྱུ་ད་ལྟ་ཚེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་སྔས་མ་ནས་འགོ་བཙུགས་ཀྱང་ད་ད་ལྟ་བུ་གང་ལྟར་ཨ་རིའི་བསྟན་རྒྱུ་ཆ་རྐྱེན་ཚོ་ཨི་རན་གྱི་རྒྱུ་ནས་ཁས་ལེན་བྱེད་ས་མ་རེད་བ། གང་ལྟར་ད་རྡུལ་ཕྲན་དང་འབྲེལ་བ་ཡོད་རྒྱུ་ཡིན་ནའང་རེད། ཨ་ནི་མེ་ཤུགས་འཕུར་མདའ་ཨ་ནི་དེ་མཉམ་པ་གང་ལྟར་ཨི་རན་ཁོ་རང་སེལ་བཞག་རྒྱུ་ཡོད་ད་དམག་མི་ཚོ་པ་ཚོ་རྒྱབ་སྐྱོར་བྱེད་མ་བྱེད་ལ་ཉེ་དུ་ཁོ་ཚོ་རྒྱུ་ནས་ཁས་ལེན་ས་མ་རེད་བ། ད་ད་ལྟ་དམག་འཁྲུག་ཤོར་ད་པའི་དྲག་པོ་གི་ཆ་ནས་དེང་ཁོ་ཚོ་རྒྱུ་ནས་མགོ་སྒུར་གི་མི་འདུག་ད་རུང་པ་དེ་དེ་ལས་ཞེད་སྣང་ཚ་འགྲོ་ད་དཔེར་ན་ཆ་བཞག་ན་ཁ་སང་། ཆེད་དཔོན་འདབ་ཐང་ཁོ་རང་གི་ཚ་དོ་ད་བས་དེ། ད་སྔས་མ་ཆེད་དཔོན་དེ་བས་དེ་ཨ་རི་དང་ཨི་ཟི་རལ་ལ་བས་དེ་ཞེ་པོ་ཉེན་ཁ་བཟོ་མཁན་རེད་ལབ་ཡོད་དེ་ཨ་ནི་ཁོ་ལ་ནམ་ཞེད་སྣང་ཚ་ཅིག་ད་མིན་དེ་རེད་སྐད་ཆ་བཤད་ཡོད་དོ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་དྲག་པོ་དང་ཞེ་དྲག་ག་རེ་བྱས་འོ་ན་གང་ལྟར་ད་སྐད་ཆ་བཤད་ནས་དཀའ་ངལ་སེལ་ཐུབ་པའི་ཁག་པོ་རེད་ལབ་དེ་རེད་ཡང་གང་ལྟར་བས་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་དེ་ཡོད། འོ་ལགས་སོ། ད་དང་པོ་དེ་ལ་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་རོ། ཨ་ནི་དེ་མཉམ་དུ་ཡང་དེ་འདྲ་རྗེས་ལ་ཕལ་ཆེར་བརྙན་ཐུང་དེ་འདྲ་ག་ཚོད་ཡང་གནས་ཚུལ་དེ་འདྲ་ཡོང་མདོག་ཁ་རེ་ཡང་ཡོང་བ་དེ་སྐབས་སུ་ངས་ཡང་སྐོར་བརྙན་ཐུང་བཟོ་ཡ་ཐབས་ཤེས་ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ། དེ་ཕྱི་ད་དེ་མཐའ་མ་དེ་ལ་ངས་དེ་རིང་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་བཟོ་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལ་ནི་ད་དེ་ད་ངས་བརྙན་ཐུང་ལ་ཁ་ལོ་ད་ཅིག་ལྟ་ཡ་ཙམ་མ་ཡིན་པ་ནི་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད་ཡང་མིན་ན། བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རུ། འོ་རེད། ད་ངས་ད་ལྟ་དེ་ལ་བཞག་ནས་ཡང་ང་ཚོ་རྗེས་ལན་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།